ད་དེ་ནས་འདིའི་ཐོག་ལ་ཡང་ད་ཅིག་སྐད་ཆ་དྲང་པོ་ཞུས་པ་ཡིན་ན་ང་ཚོ་ནམ་རྒྱུན་ད་ཅིག་སྔོན་མ་རྒྱལ་དབང་16་པ་ཆེན་པོ་དགོངས་པ་རྫོགས་པའི་རྗེས་ལ་ཡང་ང་ཚོ་ཀམ་ཚང་ནང་ཁུལ་མ་མཐུན་པ་ཤུགས་ཆེན་པོ་བྱུང་བ་རེད། ད་དེ་ཡང་བསྐྱར་ཞུ་མི་དགོས་བྱས་གནས་ཚུལ་ངན་པ་དེ་ཚོ། ད་དེའི་ཐོག་ལ་ད་ལྟའི་དབང་དུ་བྱས་པ་ཡིན་ན་ང་རང་ཚོ་ཅིག་བླ་བྲང་ཆེ་ཁག་འདི་ཚོ་ཡིན་ནའི་ནང་ཕན་ཚུན་ཏོག་ཙམ་མ་མཐུན་པ་ཡོང་བསྡད་ཡོད་རེད། ང་རྒྱ་གར་སླེབས་པའི་རྗེས་ལ་ཡང་གནས་ཚུལ་མང་པོ་བྱུང་བ་རེད། ད་དེ་ཁྱེད་རང་ཚོ་ཁ་ཤས་ཤེས་ཀྱི་རེད། ཁ་ཤས་ཤེས་ཀྱི་མ་རེད། གང་ལྟར་དེ་འདྲའི་གི་ཐོག་ནས་བླ་བྲང་ནང་ཁུལ་ལ་མ་མཐུན་པ་བྱུང་བ་རེད། དེ་འདྲ་ཡིན་པ་ཡིན་དུས་དེ་ལ་ང་རང་ཡིན་ན་སེམས་ཁྲལ་ཆེན་པོ་ཡོད། ཆེན་པོ་བྱུང་། དེ་ནས་ཐེངས་གཅིག་ལ་ཡ་བྱམས་མགོན་སི་ཏུ་རིན་པོ་ཆེ་དང་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་རྣམ་པ་གཉིས་རྐང་བཙུགས་ནས་པའི་ལྡི་ལི་ལ་གདན་འདྲེན་ཞུས་བྱས། ད་རིན་པོ་ཆེ་རྣམ་པ་གཉིས་ད་དངོས་གནས་དྲང་གནས་ད་གང་ལྟར་ཅིག་སྤྲིན་བྲལ་གྱི་ཟླ་བ། སྤྲིན་དང་བྲལ་བའི་ཟླ་བ་ནང་བཞིན་ཉེས་པའི་སྐྱོན་གྱིས་མ་གོས་པ་རེད། ཡིན་ནའི་ད་འོག་ཏུ་བྱུང་མཁན་ཞབས་ཕྱི་འདི་ཚོ་ལ་ཏོག་ཙམ་མར་བཀའ་སློབ་ཕེབས་བྱས། དེ་འདྲའི་གི་ཐོག་ནས་ད་གང་ལྟར་ཅིག་ང་རང་ཚོ་ད་ལྟ་ཀརྨ་ཀམ་ཚང་ནང་ལོགས་ལ་སྔར་མནབ་སུན་ཆེན་པོ་བྱུང་ཚར་རེད། ང་ཚོ་འཁྲུག་པ་ཆེན་པོ་ཤོར་ཚར་རེད། དམ་ཚིག་འགལ་བ་ཆེན་པོ་བྱུང་ཚར། ད་དེ་འདྲའི་མི་ཡོང་བ་ཅིག་སྐྱབས་བཅོལ་གནང་རོགས་གྱིས་བྱས་བྱས་ཨ་ནི་གསོལ་འདེབས་ཞུས་པ་ཡིན། གསོལ་འདེབས་ཞུས་པ་ནང་བཞིན་རིན་པོ་ཆེ་རྣམ་པ་གཉིས་ཀྱི་ཞལ་བཞེས་བཟང་པོ་དེ་འདྲ་བྱུང་སོང་། ད་མ་གཞི་དེ་འདྲའི་གསོལ་འདེབས་ཞུ་ཡག་དེ་ཡང་ཅིག་སྤྱན་རས་གཟིགས་ལ་མ་ཎི་ཀློག་པ་ནང་བཞིན་གྱི་དེ་འདྲ་ཞུ་དགོས་ཀྱི་མ་རེད། དེ་ཡིན་ནའི་ད་ང་རང་ཅིག་དེ་སེམས་པ་ཆུང་དྲགས་ནས་དེ་འདྲ་ཅིག་གསོལ་འདེབས་ཞུས་པ་ཡིན། ད་ནང་བཞིན་གྱི་ང་རང་གིས་ཅིག་ཀརྨ་ཀམ་ཚང་གི་བསྟན་པ་འདི་ལ་ཕན་ཅིག་ཐོགས་ན་བསམ་བྱས། ཨ་ནི་དེ་ཀུན་གཟིགས་ཞྭ་དམར་རིན་པོ་ཆེ་མཇལ་འཕྲད་ཞུས་པ་ཡིན། ད་འདི་རིང་མཇལ་འཕྲད་ཞུས་པའི་སྐབས་ལ་ཡང་ག་རེ་ཞུ་རེད། ད་ཅིག་ད་ཡང་ང་རང་ཚོ་ཕྱོགས་ནས་བཟོ་མ་རེད། ད་ང་རང་ཚོ་མི་དེ་འདྲས་ཀྱི་ཅིག་སྐད་ཆ་དེ་ཐུགས་རེ་བྱས་འགྲིག་ཡོད་མ་རེད་ཟེར་འདི་འདྲས་ཀྱི་གནས་ཚུལ་བཤད་མཁན་མང་པོ་བྱུང་། ངའི་འཁྲིས་ལ་བསྡད་མཁན་དེ་ཚོས་ཀྱིས་ཤུགས་ཆེན་པོ་བཤད་སོང་། ཡིན་ནའི་ཁྱད་པར་མི་འདུག་ད་ང་རང་ངོས་ནས་ཅིག་བསྟན་པའི་དོན་རང་ལ་བསམ་བྱས་ནས་ཞྭ་དམར་རིན་པོ་ཆེ་དང་མཇལ་འཕྲད་ཞུས་པ་ཡིན། ད་མཇལ་འཕྲད་ཞུས་ནས་ད་དམིགས་བསལ་གྱི་ད་གང་ལྟར་ཅིག་ག་རེ་ཞུ་དགོས་རེད། ཅིག་གྲུབ་འབྲས་འདི་རེད་ཟེར་ཡ་ཅིག་ད་མིག་བསྟན་ཡ་ཟེར་མཁན་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་གང་ལྟར་ཅིག་ད་ད་ལྟ་ནི་ཞྭ་དམར་རིན་པོ་ཆེ་དགོངས་པ་རྫོགས་ཚར་རེད། ད་དགོངས་པ་མ་རྫོགས་གོང་ཅིག་མཇལ་འཕྲད་རེ་ཞུས་ཅིག་དེ་འདྲས་ཅིག་ཐོག་ནས་སོ་སོའི་གི་བསམ་པ་ག་རེ་ཡོད་པ་དེ་མར་ཅིག་རིན་པོ་ཆེ་ལ་ཞུ་ཡག་གོ་སྐབས་བྱུང་བ་དེ་ད་ཅིག་ག་རེ་ཏོག་ཙམ་བློ་བདེ་པོ་འདྲ་པོ་ཅིག་བཟོ་མ་རེད། ད་དེ་འདྲའི་འདྲ་པོ་ཅིག་བྱུང་ཟེར་ཞུ་ཡག་ཡིན། སྤྱིར་བཏང་གི་བྱས་པ་ཡིན་ན་ཞྭ་དམར་རིན་པོ་ཆེ་དེ་ང་ཚོ་ཀརྨ་ཀམ་ཚང་གི་ལོ་རྒྱུས་ཐོག་ལ་ཡང་གལ་ཆེ་ཆུང་ག་འདྲ་ཅིག་ཡིན་པ་དེ་ང་ཚོ་ཚང་མས་ཤེས་གསལ་རེད། ཡིན་ན་ཡང་ཅིག་ད་ཉེ་བའི་ལོ་བཅུ་གྲངས་ཀྱི་རིང་ལ་ཡང་གནས་ཚུལ་འདྲ་མིན་འདྲ་མང་པོ་བྱུང་བ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་ང་རང་ཚོ་ནང་ལོགས་ལ་ཨ་ནི་ཞྭ་དམར་རིན་པོ་ཆེ་ཞབས་བརྟན་འདོན་མི་འདོན་ཡག་འདྲ་པོ་དང་། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོའི་བརྒྱུད་པའི་གསོལ་འདེབས་ནང་ལོགས་ལ་ཞྭ་དམར་རིན་པོ་ཆེ་གི་མཚན་ཡོད་པ་དེ་ཚོ་མར་བཏོན་དགོས་རེད་ཟེར་མཁན་དེ་འདྲའི་བཤད་མཁན་དེ་འདྲ་མང་པོ་བྱུང་བ་རེད། ད་དེ་གི་དེ་དངོས་གནས་དྲང་གནས་ཀྱི་ག་རེ་ཞུ་རེད། གནད་འགག་མ་མཐོང་བ་ཞིག་རེད་བསམ་དྲན་འདུག་ག་རེ་རེད་ཟེར་ན་ད་ཞྭ་དམར་རིན་པོ་ཆེ་ཟེར་ཡག་དེ་ད་ལྟ་ཞྭ་དམར་རིན་པོ་ཆེ་སྐུ་ཕྲེང་14་པ་བཞུགས་མ་རེད་པས། ད་མི་ཕམ་ཆོས་ཀྱི་བློ་གྲོས་ཁོང་གཅིག་པོ་མ་རེད། ཞྭ་དམར་རིན་པོ་ཆེ་ཟེར་ཡག་དེ་ཀརྨ་ཀམ་ཚང་གི་དོན་བརྒྱུད་ཀྱི་གྲལ་དུ་བཞུགས་པའི་ད་བརྒྱུད་པ་ཅིག་ཆགས་བསྡད་ཡོད་རེད། རྟོགས་ལྡན་གྲགས་པ་སེང་གེ་ནས་བཟུང་སྟེ་ད་ད་ལྟ་བར་དུ་ཕེབས་བསྡད་པའི་བརྒྱུད་པ་ཅིག་ཆགས་བསྡད་ཡོད་རེད། དེ་མི་གཅིག་གི་མིང་མ་རེད། མི་གཅིག་མ་རེད། དེ་འདྲ་ཡིན་དུས་ཙང་ན། གང་ལྟར་ག་རེ་ཞུ་རེད། ད་ཅིག་ཞྭ་དམར་རིན་པོ་ཆེ་ད་རེས་ཀྱི་ང་རང་ཚོའི་མི་དེ་འདྲས་ད་ཅིག་ད་རེས་ཀྱི་ཞྭ་དམར་རིན་པོ་ཆེའི་མཛད་པ་འཕྲིན་ལས་གནང་སྟངས་འགྲིག་གི་མི་འདུག་ག་ཚོད་མང་པོ་ག་ཚོད་ལབ་པ་ཡིན་ན་ཡང་ཞྭ་དམར་རིམ་བྱོན་གྱི་དེ་ནས་ག་རེ་ཞུ་མཛད་པ་འཕྲིན་ལས་དེ་ནག་བསུབ་བཏང་ཐུབ་ཀྱི་མ་རེད་བསམ་དྲན་གྱི་འདུག་དེ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཞུ་རེད། ཞྭ་དམར་རིན་པོ་ཆེའི་སྐོར་ལ་ཡིན་པ་ཡིན་ན་ང་ཚོས་ཀྱི་ཐུགས་བསམ་བཞེས་སྟངས་དེ་ཡག་པོ་ཅིག་དགོས་ཀྱི་རེད་བསམ་དྲན་གྱི་འདུག་སྤྱིར་བསྟན་པ་སྤྱི་དང་ཨ་ནི་མ་འོངས་པའི་བསྟན་པའི་རྒྱུན་ལ་དགོངས་པ་བཞེས་དགོས་ཀྱི་རེད་བསམ་དྲན་གྱི་འདུག་ད་ད་ལྟ་ཡིན་ནའི་ཞྭ་དམར་རིན་པོ་ཆེ་དགོངས་པ་རྫོགས་ཚར་རེད། ད་དེའི་ཡང་སྲིད་ཀྱི་སྐོར་ལ་ཡང་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་རྙོག་དྲ་མེད་པ་ཅིག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། མ་གཏོགས་པའི་ཨ་ནི་ཡང་བསྐྱར་ཅིག་པའི་རྙོག་དྲ་ཅིག་ཡང་སྲིད་གཉིས་བྱུང་བ་རེད་ཟེར་བ་དེ་འདྲས་ཀྱི་གནས་ཚུལ་ཆགས་པ་ཡིན་པ་ཡིན་ན། ད་ཀམ་ཚང་བསྟན་པ་སྤྱི་ལ་གནོད་བསྡད་ཡ་ཅིག་དང་མ་འོངས་པ་ལ་ཅིག་ཀམ་ཚང་ཟེར་ཡ་དེ་པའི་ཕྱོགས་གཉིས་འདྲ་བ་ཅིག་ཆགས་བྱས། དེ་འདྲ་ཅིག་གི་ཐོག་ནས་ད་ཕན་ཚུན་གཅིག་གིས་གཅིག་ལ་པའི་དགྲ་བལྟ་བསྡད་ཡ་འདྲ་བ་ཅིག་དེ་འདྲ་བྱུང་བ་ཡིན་ན་ཡག་པོ་རྩ་ནས་ཡོད་མ་རེད། ད་ང་རང་གིས་དེ་འདྲས་སྙིང་བསམ་པའི་གཏིང་ནས་ད་ང་རང་ཚོ་ཚང་མ་མཐུན་སྒྲིལ་བྱུང་ན་བསམ་དྲན་གྱི་འདུག་དྲན་པ་ནང་བཞིན་ཅིག་གིས་ག་ལ་གང་འཚམ་འབད་རྩོལ་བྱས་པ་རེད། ཡིན་ནའི་ད་ང་མི་གཅིག་གིས་བྱེད་ཐུབ་ཡག་གང་ཡང་མི་འདུག་ག་ དེ་ཕྱོགས་གཉིས་ཀ་ལོག་ནས་ཅིག་གུ་ཡངས་གནང་དགོས་ཡ་ཅིག་དང་། དགོངས་པ་བཞེས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་དྲན་གྱི་འདུག་མ་གཏོགས་པའི་གཅིག་གིས་གཅིག་ལ་དཔེ་ག་དུས་ཡིན་ན་ཅིག་ཚིག་ངན་པ་ལབ་རེས་བྱེད་ཡ་འདྲ་བོ་དང་། གཅིག་གིས་གཅིག་ལ་སྐྱོན་སྟོན་རེས་བྱེད་ཡ་འདྲ་བོ་དེ་འདྲས་བྱས་ཅིག་མུ་མཐུད་ནས་བསྡད་པ་ཡིན་ན་ཡག་པོ་ཅིག་རེད་བསམ་དྲན་གྱི་མི་འདུག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཅིག་དཔེ་ཀམ་ཚང་གི་ང་རང་ཚོ་བསྟན་པ་གཅིག་པ་རེད། བླ་མ་གཅིག་པ་རེད། ཞྭ་ཡི་ཁ་དོག་གཅིག་པ་རེད། དེ་འདྲ་ཅིག་ཡིན་གྱི་ཡིན་གྱི་ལ་ང་རང་ཚོ་ཕྱོགས་འཛིན་བྱས་བསྡད་པ་ཡིན་ན། གང་ལྟར་སོ་སོ་ལ་བདེན་པ་ག་ཚད་ཅིག་ཡོད་པ་ཡིན་ན་ཡང་། གང་ལྟར་དེ་འདྲ་ཅིག་རང་བཞིན་གྱིས་དཔེ་ཕྱོགས་འཛིན་ཆེན་པོ་བྱས་ནས་རང་རྒྱལ་རྒྱལ་ཕམ་གྱི་ལྟ་བ་ཁུར་ཕྱིན་ཆད་ལ་ཡང་། ཨ་ནི་ནོར་འཁྲུལ་ཅིག་མ་གཏོགས་ཅིག་གིས་ད་དེ་བཟང་པོ་ཅིག་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཅིག་ག་རེ་ཞུ་དགོས་རེད། ང་རང་ཚོ་ད་ཅིག་ནམ་རྒྱུན་ལབ་བསྡད་པ་ནང་བཞིན་ཞྭ་དམར་རིན་པོ་ཆེ་ཕྱོགས་གཏོགས་དང་སི་ཏུ་རིན་པོ་ཆེ་ཕྱོགས་གཏོགས་ཅིག་ལབ་ཀྱི་ཡོད་རེད་པ། ང་རང་ཚོ་དངོས་གནས་དྲང་གནས་བྱས་ན་ཞྭ་དམར་རིན་པོ་ཆེ་ཕྱོགས་གཏོགས་མ་རེད། སི་ཏུ་རིན་པོ་ཆེ་ཕྱོགས་གཏོགས་མ་རེད། ཀརྨ་ཀམ་ཚང་གི་ཕྱོགས་སུ་གཏོགས་པ་ཅིག་ཆགས་བསྡད་ཡོད་རེད། མ་གཏོགས་པའི་གི་དེ་ནས་ག་རེ་ཞུ་ཅིག་སོ་སོ་ཉོན་མོངས་དུག་གསུམ་གྱིས་དཔེ་ཁེངས་ཤིང་ཁེངས་ནས་དཔེ་དགྲ་འདུལ་གཉེན་སྐྱོང་རུ་ང་ཕྲག་དོག་ཞེ་པོ་ཅིག་ཡོད་བསྡད་པའི་སྒང་ལ། ད་དེ་འདྲ་ཅིག་ཡོད་བཞིན་དུ་ད་ཅིག་ཡོད་ཀྱི་ཡོད་པའི་དབང་དུ་བཏང་། ག་རེ་ཞུ། ད་དེ་འདྲ་ཅིག་ཡོད་པ་ཡིན་ན་ང་རྡོ་རྗེ་འཆང་གི་ཕྱོགས་གཏོགས་ཡིན་ཟེར་ལབ་པ་ཡིན་ན་ཡང་ད་ཕན་ཐོགས་གང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་དེང་སང་ཅིག་ཁོ་གཙང་མ་ཡིན། ང་གཙང་མ་ཡིན། བཀའ་བརྒྱུད་པ་གཙང་མ་ཡིན། ཁོ་ཀམ་ཚང་གཙང་མ་ཡིན། ཁོ་ག་རེ་ཞུ་ཀམ་ཚང་གཙང་མ་མ་རེད་ཟེར་ཡ་སྐད་ཆ་ཡོད་རེད། གཙང་མ་གཙང་ཟེར་ཡ་དེ་གཙོ་བོ་སོ་སོའི་གི་སེམས་རྒྱུད་ལ་ཉམས་ལེན་ཡོད་མེད་དེ་ཅིག་ལ་ཐུག་ཏུ་ཡོད་རེད་མ་གཏོགས་པའི་སུ་ཡི་ཕྱོགས་གཏོགས་ཡིན་མིན་ཅིག་ལ་ཐུག་ཡོད་མ་རེད། དེ་ཡིན་པའི་དེའི་རྒྱུ་མཚན་དེ་འདི་འདྲའི་གི་ཐོག་ནས་ད་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་